ཅི་ཡང་མེད། དེ་ག་རེ་ཡིན་ན་ག་ཤེས། ཡ་ད་དེ་རིང་ང་ཚོ་རྗེས་དཔག་སྐོར་ལ་ལབ་ཡ་བྱས། ད་རྗེས་དཔག་གི་མཚན་ཉིད་ག་རེ་རེད་པས། ར། ད་རྗེས་དཔག་གི་མཚན་ཉིད་འདི་ལ་ཁྱེད་རང་ཚོ་ཡག་པོ་གཟིགས་ཨ། རང་གི་རྟེན་དུ་གྱུར་པའི་རྟགས་ཡང་དག་བཀོད་པ་ལ་བརྟེན་ནས། ད་ད་གིན་ང་ཚོ་བརྟག་དཔྱད་བྱས་བརྟག་དཔྱད་བྱས། ཨ་ནི་དང་པོ་ཐེ་ཚོམ་འདི་ཡིད་དཔྱོད་ལ་ཆགས། ཐེ་ཚོམ་འདི་ཕར་དང་པོ་ལོག་རྟོག་ལོག་ཤེས་རོ། ང་ཚོ་གཅིག་འཁྲུལ་བསྡད་རོ། ལོག་ཤེས་འདི་ག་ལེ་ག་ལེ་ཐེ་ཚོམ་ཆགས། ཐེ་ཚོམ་འདི་ག་ལེ་ག་ལེ་ཡིད་དཔྱོད་ལ་ཆགས། ད་ཡིད་དཔྱོད་བློ་འདི་ཡིད་དཔྱོད་ཆགས་པའི་སྒང་ལ་ཡ། ཨ་ནི་ང་ཚོ་རྒྱུ་མཚན་ཡང་དག་ཅིག་བཀོད་བྱས། རྒྱུ་མཚན་ཡང་དག་ཅིག་བཀོད་ནས་ཨ་ནི་ཁོ་ལ་ཡ་བསམ་བློ་ཅིག་བཏང་འོང་དུས་ཙམ་པ་ལ། ཨ་ནི་དཔེར་ན་སྒྲ་ཆོས་ཅན་མི་རྟག་པ་ཡིན་ཏེ་བྱས་པ་ཡིན་པའི་ཕྱིར་ཟེར་ལབ་ཡ་འདྲ་བོ་དེ་རྟགས་དེ་འདྲ་བཀོད་འོང་དུས་ཙམ་པ་ལ། ད་སྒྲ་མི་རྟག་པ་ཕལ་ཆེར་ཡིན་ས་རེད་བསམ་པའི་ཁ་ཐུག་དེ་ལ་ནི་བྱས་པ་ཡིན་པའི་རྒྱུ་མཚན་ཡང་དག་པ་ཅིག་བཀོད་པ་ལ་བརྟེན་ནས་སྒྲ་མི་རྟག་པ་རྒྱུ་མཚན་ཡང་དག་ཅིག་བཀོད་པ། རྟགས་ཡང་དག་དང་རྒྱུ་མཚན་ཡང་དག་ཅིག་ལ་བརྟེན་ནས་སྒྲ་མི་རྟག་པ། རང་གི་གཞལ་བྱ་ལྐོག་གྱུར་ལབ་དོ། སྒྲ་མི་རྟག་པ་དེ་ལྐོག་གྱུར་བ། ལྐོག་གྱུར་ལབ་ན་ག་རེ་ཟེར་བ་རེད། སོ་སོ་སྐྱེ་བོ་རྣམས་ཀྱིས་ཐོག་མར་རྟོགས་པའི་ཚེ། རྒྱུ་མཚན་དང་རྟགས་ལ་བརྟེན་ནས་རྟོགས་ཡ་མ་གཏོགས་ང་ཚོ་མངོན་སུམ་དུ་མཐོང་ཡ་མེད་མཁན་རིགས་དེ་ལ་ལྐོག་གྱུར་ལབ་དགོས་རེད་བ། བྱས་ཙང་རང་གིས་མ་རྟོགས་ཡ་གི་ཆོས་ཟེར་ན་འདྲ་འདུག་ཤེས་བྱ་ཟེར་ན་འདྲ་འདུག་གཞལ་བྱ་ཟེར་ན་འདྲ་འདུག་འོ་རང་གིས་རྟོགས་ཡ་གི་ཆོས་འདི་ལྐོག་གྱུར་དེ་ལ་ཨ་ནི་མི་བསླུ་བ་བྱས་ནས་ལྐོག་གྱུར་འདི་རྟོགས་ཐུབ་ཡ། འདི་ག་འདྲ་རྟོགས་དགོས་རེད་ལབ་ན་རྟགས་ཡང་དག་ལ་བརྟེན་ནས། མངོན་སུམ་དུ་རྟོགས་ཀྱི་ཡོད་མ་རེད། ད་རྟགས་ཡང་དག་ལ་བརྟེན་ནས། རྗེས་དཔག་ཟེར་ཡ་དེ་ངེས་པར་ག་རེ། རྟགས་ཡང་དག་ཅིག་ལ་བརྟེན་ནས་རྟོགས་དགོས་རེད། རྒྱུ་མཚན་ཅིག་ལ་བརྟེན་ནས་རྟོགས་དགོས་རེད། ད་བྱས་ཙང་རང་གི་རྟེན་དུ་གྱུར་པའི་རྟགས་ཡང་དག་ལ་བརྟེན་ཟེར་ན། ཁོ་བརྟེན་ས་འདྲ་བོ་དེ་རྗེས་དཔག་གི། རྗེས་དཔག་ཟེར་ཡ་དེ་ག་དུས་སྐྱེ་གི་རེད། རྗེས་དཔག་ཁོ་བརྟེན་ས་ག་བ་ལ་བརྟེན་ཡོད་རེད། རྒྱུ་མཚན་ཡང་དག་ཅིག་ལ་བརྟེན་བསྡད་ཀྱི་ཡོད་ཙང་རང་གི་རྟེན་དུ་གྱུར་པའི་རྟགས་ཡང་དག་ལ་བཀོད་པ་ལ་བརྟེན་ནས་ཟེར་བ། རང་གི་ཨ་ནི་ག་རེ་མ་བརྟག་དཔྱད་བྱེད་ས་གི་ཆོས་གཞལ་བྱ་ལྐོག་གྱུར་དེ་ལ་མི་བསླུ་བ་ཟེར་ན་རྟོགས་པ་ཟེར་བ་ར། མི་བསླུ་བ། མི་བསླུ་བ་རྟོགས་མཁན་གྱི་ད་རྟོག་པ་ཅིག་རེད། ཞེན་རིག་ཟེར་ན་ག་རེ་རྟོག་པ། ཤེས་པ་ཡིན་པ་མ་ཟད་ཞེན་རིག་ལབ་ན་རྟོག་པ་ཆགས་བསྡད་ཡོད་རེད། དེ་འདྲའི་གི་ཨ་ནི་རྟོག་པ་ཅིག་ལ་ཨ་ནི་རྗེས་དཔག་ལབ་ཀྱི་རེད། ད་རྗེས་དཔག་ལབ་ཡ་དེ་རྟོག་པ་ཡིན་དགོས་རེད། ད་ཞེན་རིག་ཡིན་དགོས་རེད། ཞེན་རིག་ཡིན་པ་གང་ཞིག་ལ་རང་གི་གཞལ་བྱ་རྟོགས་ཡ་ལ་ཡ་རོགས་པ་ག་རེ་དགོས་ཀྱི་རེད། ཁོ་རྟེན་འགྲོ་གྲོགས་པོ་གྲོགས་འགྲོ་དེ་ག་རེ་དགོས་རེད། རྟགས་ཡང་དག་དེ་དགོས་རེད། ད་ཁོ་ལ། རྟགས་ཡང་དག་ཅིག་མེད་ན་རྗེས་དཔག་སྐྱེ་ཐུབ་ཀྱི་ཡོད་མ་རེད། བྱས་ཙང་རྟགས་ཡང་དག་ཅིག་བཀོད་པ་ལ་བརྟེན་ནས་ཨོ་ད་འདི་རེད་ཤག་ཟེར་ནས་རྟགས་ཡང་དག་རྒྱུ་མཚན་ཤེས་པའི་སྒོ་ནས་ད་རྒྱུ་མཚན་འདི་མཐོང་བའི་སྒོ་ནས་ཨ་ནི་ཤེས་སོང་ན། ད་འདི་རྒྱུ་མཚན་ཡང་དག་ཅིག་མཐོང་བའི་ཐོག་ནས་ཤེས་མཁན་གྱི་ད་རྟོག་པ་འདི་ལ་རྗེས་དཔག་ལབ་པ། ད་རྗེས་དཔག་ཟེར་དེ་འདྲ་ཅིག་ལ་གོ་དགོས་རེད་ཟེར། ད་རྗེས་དཔག་ལ་ཡང་དབྱེ་ན་ག་ཚོད་ཡོད་རེད། གསུམ་ཡོད་རེད་ཟེར། ཨ་ལེ་དང་པོ་རྗེས་དཔག་ཟེར་ན་ག་འདྲ་ཅིག་ལབ་ཀྱི་ཡོད་ར་འཕྲོད་སོང་ཁྱེད་རང་ཚོ། རྗེས་དཔག་ལབ་ན་ག་འདྲ་ཅིག་ལབ་ཀྱི་ཡོད་ར་འཕྲོད་སོང་། ད་ནང་གི་འདི་རྗེས་དཔག་ལབ་ཡ་གི་དོན་དག་ལབ་སོང་། རྗེས་དཔག་ལབ་ན་ག་རེ་ཡིན་དགོས་རེད་ཟེར་ན། ཤེས་པ་ཡིན་དགོས་རེད། རིག་པ་ཡིན་དགོས་རེད། ཤེས་པ་ཡིན་པ་མ་ཟད་ཞེན་རིག་ཡིན་དགོས་རེད། ཞེན་རིག་ལབ་ན་རྟོག་པ་ཡིན་དགོས་རེད། རྟོག་པ་འདི་ག་འདྲ་ཅིག་རེད་ལབ་ན། རང་གི་ཡུལ་རྟོགས་མཁན་གྱི་རྟོག་པ་ཅིག་དགོས་རེད། རང་གི་གཞལ་བྱ་ལྐོག་གྱུར། རང་གི་གཞལ་བྱ་ཡུལ་དེ་རྟོགས་མཁན་ཅིག་དགོས་ཀྱི་ཡོད་རེད་དེ་མི་བསླུ་བ་རེད། ཡིན་ན་རང་གི་གཞལ་བྱ་རྟོགས་ཡ་གི་གཞལ་བྱ་དེ་ག་རེ་ལབ་ན་མངོན་སུམ་དུ་རྟོགས་པ་མ་ཡིན་པ་ལྐོག་གྱུར་ཅིག་མངོན་སུམ་དུ་རྟོགས་ཐུབ་མཁན་མངོན་གྱུར་མ་ཡིན་པ་ལྐོག་གྱུར་ཅིག་དགོས་རེད། ཡིན་ན་ལྐོག་གྱུར་དེ་རྟོགས་ན་ག་འདྲ་རྟོགས་དགོས་རེད་ལབ་ན་ལྐོག་གྱུར་དེ་མངོན་སུམ་གྱིས་མཐོང་ཡ་མེད་པ་ཙང་རྒྱུ་མཚན་ལ་བརྟེན་ནས་རྟོགས་དགོས་རེད་དང་པོ། སྐྱེས་སོང་། དཔེར་ན་ང་རང་ཚོ་བདག་མེད་པ་དང་སྟོང་པ་ཉིད་ཟེར་ཡ་དེ་ང་ཚོ་དང་པོ་ཁོ་རང་ནས་མངོན་སུམ་དུ་རྟོགས་ཡ་ཡོད་མ་རེད་བ། རྒྱུ་མཚན་ཡང་དག་ཅིག་བསམ་བློ་བཏང་ནས་རྟོགས་དགོས་ཡོད་ཙང་ང་རང་ཚོ་རྒྱུད་ལ་དང་པོ་མི་རྟག་པ་མངོན་སུམ་དུ་རྟོགས་ཡ་དང་། སྟོང་པ་ཉིད་མངོན་སུམ་དུ་རྟོགས་ཡ་དང་། བདག་མེད་པ་མངོན་སུམ་དུ་རྟོགས་ཡ་ལ་སོགས་པ་དེ་དང་པོ་ག་ནས་སྐྱེ་བ་རེད་ལབ་ན་མངོན་སུམ་དུ་རྟོགས་མ་རེད་བ། དང་པོ་ག་ནས་སྐྱེ་བ་རེད། རྗེས་དཔག་ནས་སྐྱེ་དགོས། ད་རྗེས་དཔག་འདི་དང་པོ་ལ་སླེབས་དགོས་རེད། ཨ་ནི་རྗེས་དཔག་དེ་ག་ལེ་ག་ལེ་བར་མངོན་སུམ་ལ་གཏུག་དགོས་རེད། བྱས་ཙང་དང་པོ་ང་ཚོ་བདག་ཡོད་ན་མེད་ན་བསམ་ནས་ལོག་རྟོག་ཕལ་ཆེར་བདག་ཡོད་ས་རེད་བསམ་ནས་ལོག་རྟོག་དེ་ཤུགས་ཆེན་པོ་ཡོད་པ་བྱས། རྗེས་ལ་ལོག་རྟོག་དེ་ག་ལེ་ག་ལེ་ཐེ་ཚོམ་ཆགས། ཐེ་ཚོམ་དེ་ག་ལེ་ག་ལེ་ཡིད་དཔྱོད་ལ་འགྱུར། ད་ཡིད་དཔྱོད་ལ་གནས་པའི་གནས་སྐབས་དེ་ལ་ད་བདག་ཡོད་མེད་པ་དེ་བདག་ཆོས་ཅན་བདེན་པར་མེད་དེ། བདག་མེད་དེ་ཟེར་བ། གང་ཟག་གི་བདག་ཆོས་ཅན་བདེན་པར་མེད་དེ། ཨ་ནི་རྟེན་འབྲེལ་ཡིན་པའི་ཕྱིར། རྟེན་ཅིང་འབྲེལ་བར་འབྱུང་བ་ཡིན་པའི་ཕྱིར་ཟེར་ཡ་འདྲ། གང་ཟག་ཆོས་བདེན་པར་མེད་རྟེན་འབྲེལ་ཡིན་པའི་ཕྱིར། ད་དེ་འདྲའི་གི་ད་རྒྱུ་མཚན་མང་པོ་ཅིག་བཀོད་ནས་རྒྱུ་མཚན་ཡང་དག་ཅིག་ལ་བརྟེན་ནས་ད་བདག་ཡོད་ས་མ་རེད། བདག་བདེན་པར་ཡོད་ས་མ་རེད་ཟེར་ནས་ཨ་ནི་རྟོགས་ཡོང་གི་ཡོད་རེད་བ། བྱས་ཙང་རང་གི་གཞལ་བྱ་ལྐོག་གྱུར་བདག་མེད་པ་འདི་རྟགས་ཡང་དག་ཅིག་བཀོད་པ་ལ་བརྟེན་ནས་རྒྱུ་མཚན་ཡང་དག་ཅིག་བཀོད་པ་ལ་བརྟེན་ནས་ཨ་ནི་རྟོགས་ཀྱི་ཡོད་རེད། དེ་རྟོགས་པའི་དེ་འདྲའི་གི་རྟོག་པ་ཅིག་ལ་རྗེས་དཔག་ལབ་རེད། ད་རྗེས་དཔག་ཟེར་ན་དེ་འདྲ་ཅིག་ལ། ཡ་ད་རྗེས་དཔག་གསལ་པོ་ཤེས་སོང་། མི་མང་ཆེ་རྗེས་དཔག་ཁ་ཐུག་དེ་ལ་དཀའ་ལས་ཁག་པོ་འདྲ་བོ་བྱེད་ཀྱི་འདུག་ད། རྗེས་དཔག་ཟེར་དེ་ར་འཕྲོད་སོང་། རྗེས་སུ་གི་ལ། འོ་རྗེས་སུ་དཔག་པ་ཟེར་དོན་དག་འདིར་དེ་རྗེས་དཔག་ཟེར། རྒྱུ་མཚན་ཅིག་ལ་བརྟེན་ནས་ཁོ་རྟོགས་ཡ་བརྗོད་ར། འོ་འདི་ལ་རྗེས་སུ་དཔག་གི་ཡོད་རེད་ཟེར། རྗེས་དཔག་ཟེར། རྟོག་པ་རེད་ད་ཡིན་རྒྱུ། ད་རྗེས་དཔག་ལ་དབྱེ་ན་ག་ཚོད་ཡོད་རེད་ཟེར་ན་གསུམ་ཡོད་རེད། དངོས་སྟོབས་རྗེས་དཔག་ཡིད་ཆེས་རྗེས་དཔག་གྲགས་པའི་རྗེས་དཔག་ཟེར་ནས་གསུམ་ཡོད་རེད། ད་དངོས་སྟོབས་རྗེས་དཔག་ལབ་ཡ་དེ་རིགས་པ་རྒྱུ་མཚན་དུ་བྱས་ནས་རྟོགས་ཡ་དེ་ལ་དངོས་སྟོབས་རྗེས་དཔག་ལབ་པ་རེད་ད། ད་ངས་ད་ལྟ་འདིར་མ་རེ་རེ་བཞིན་འགྲེལ་བཤད་རེ་རྒྱག་པ་ཡིན་ན། རང་གི་རྟེན་དུ་གྱུར་པའི་རྟགས་ཡང་དག་བཀོད་པ་ལ་བརྟེན་ནས་སྐྱེས་པའི་རང་གི་གཞལ་བྱ་ཅུང་ཟད་བཀོད་རྒྱུ་ལ་ཨ་ནི། ཁ་ས། མི་སླུ་བའི་གཞན་རིག་དེ་དངོས་སྟོབས་རྗེས་དཔག་གི་མཚན་ཉིད་རེད། ད་དཔེར་ན་ཆ་བཞག་ན་སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་ལྟ་བུ། སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་འདི་ག་འདྲས་སྐྱེ་བ་རེད། སྒྲ་མི་རྟག་པ་ཡིན་པ་དེ་བྱས་པ་རྒྱུ་མཚན་བཀོད་པ་ལ་བརྟེན་ནས་སྐྱེ་གི་འདུག་ཨ། ད་དེ་རིགས་པ། གཙོ་བོ་རིགས་པ་བཀོད་ནས་རེད་ད། སྒྲ་ཆོས་ཅན་མི་རྟག་པ་ཡིན་ཏེ་བྱས་པ་ཡིན་པའི་ཕྱིར་རིགས་པས་ཀྱི་བར་བསྒྲུབས་ནས། རིགས་པས་ཀྱི་བསྒྲུབས་ནས་ད་སྐྱེ་བཞག་རྒྱུ་གི་རྗེས་དཔག་འདི་ལ་དངོས་སྟོབས་རྗེས་དཔག་ལབ་ཀྱི་རེད་ཟེར། ད་དངོས་སྟོབས་རྗེས་དཔག་རྒྱུ་མཚན་བཀོད་ཡོད་རེད་དེ་རྒྱུ་མཚན་འདི་རིགས་པ་གཙོ་བོ་བྱས་འགྲོ་གི་རེད་ད། རྒྱུ་མཚན་འདི་ལ་ཡིད་ཆེས་རྒྱུ་མཚན་དུ་བྱས་པ་དང་། རིགས་པ་རྒྱུ་མཚན་དུ་བྱས་པ་དང་། ད་ལུང་རྒྱུ་མཚན་དུ་བྱས་པ་ཟེར་གསུམ་ཡོང་གི་རེད། བྱས་ཙང་ད་ལྟ་འདི་གཙོ་བོ་འདི་རིགས་པ་བཀོད་ནས་ད་སྒྲུབ་བྱ་རྒྱུ་གི་ད་རྗེས་དཔག་ཅིག་ལ་ཨ་ནི་དངོས་སྟོབས་རྗེས་དཔག་ལབ་པ་རེད་ད། ཁྱེད་ཚོ་དངོས་སྟོབས་རྗེས་དཔག་ད་ཡིད་ཆེས་རྗེས་དཔག་ལབ་ན་ག་རེ། རང་གི་རྟེན་དུ་གྱུར་པའི་རྟགས་ཡང་དག་ལ་བརྟེན་ནས་སྐྱེ་གི་ཡོད་རེད་དེ། རང་གི་གཞལ་བྱ་ཤིན་ཏུ་ལྐོག་གྱུར་དང་། ལྐོག་གྱུར་ཡིན་པ་མ་ཟད་ཤིན་ཏུ་ལྐོག་གྱུར། ཡིད་ཆེས་རྗེས་དཔག་ཟེར་ཏེ། ཤིན་ཏུ་ལྐོག་གྱུར་ལ་མི་སླུ་བའི་རིག་པ་ཟེར་ལ་ད་འདི། ད་འདི་འདྲའི་འདི་ལ་རིགས་པ་བཀོད་ས་ཡོད་མ་རེད། ཤིན་ཏུ་ལྐོག་གྱུར་འདྲ་བོ་ཆགས་ཏེ། འོ་ད་འདི་འདྲའི་འདྲ་བོ་ཅིག་ད་འདི་གཙོ་བོ་ཡིད་ཆེས་སྒང་ལ་འགྲོ་དགོས་རེད་ཟེར། དཔེར་ན་ཆ་བཞག་ན་སྦྱིན་པ་བཏང་བ་ལ་བརྟེན་ནས་ལོངས་སྤྱོད་ཡོང་གི་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་འདི་ཨ་ནི་ག་རེ་ལབ་ན། ག་ཟེར་བ་རེད། སྦྱིན་པ་བཏང་བ་ལ་བརྟེན་ནས་ལོངས་སྤྱོད་ཡོང་གི་རེད་ཟེར་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་འདི་ཨ་ནི་ག་རེ། སྦྱིན་པ་བཏང་བ་ལ་བརྟེན་ནས་ལོངས་སྤྱོད་ཡོང་གི་ཡོད་པ་འདི་དངོས་ཡོད་གནས་ཚུལ་ལ་ཡོང་གི་ཡོད་པ་འདི་ང་ཚོ་ཡིད་ཆེས་རྗེས་དཔག་ལ་བརྟེན་ནས་རྟོགས་དགོས་རེད་མ་གཏོགས་དངོས་སྟོབས་རྗེས་དཔག་རིགས་པ་བཏང་ནས་སྦྱིན་པ་བཏང་ན་ཨ་ནི་ང་ཚོ་ལ་སྐྱེ་བ་རྗེས་མ་ལ་ལོངས་སྤྱོད་ཆེན་པོ་ཡོང་གི་ཡོད་དེ་རིགས་པ་བཏང་ནས་སྒྲུབ་ཡས་གང་ཡང་ཡོད་མ་རེད། འདི་སངས་རྒྱས་ཀྱི་ལུང་ལ་བརྟེན་ནས་ཨ་ནི་ཡིད་ཆེས་བྱས་ནས་འགྲོ་དགོས་ཡ་ཆགས་པ་རེད། སངས་རྒྱས་ཀྱི་ལུང་འདི་ལ་ག་རེ་རིགས་པ་གི་གནོད་པ་གང་ཡང་མི་འདུག་ཟེར་བ། ཐུབ་དབང་དངོས་བརྒྱུད་སྟོན་པའི་ཆ་ལ་མངོན་སུམ་ཚད་མའི་གནོད་པ་མེད་པ་དང་། ཨ་ནི་ག་ས། ཅུང་ཟད་ལྐོག་གྱུར་སྟོན་པའི་ཆ་ལ་ཡིད་ཆེས་རྗེས་དཔག་གི་གནོད་པ་མེད་པ་དང་། ཤིན་ཏུ་ལྐོག་གྱུར་སྟོན་པའི་ཆ་ལ་ཨ་ནི་ག་ལ་བ་རེད། གྲགས་པའི་རྗེས་དཔག་གི་གནོད་པ་མེད་པ། ཡིད་ཆེས་རྗེས་དཔག་གི་གནོད་པ་མེད་པ། གཅིག་གྲགས་པའི་རྗེས་དཔག་གི་གནོད་པ་མེད་པ། འོ་ད་འདི་འདྲའི་གསུམ་གྱི་སྒང་ནས། གང་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱི་ལུང་འདི་ལ་སྐྱོན་མི་འདུག་རིགས་པ་ག་རེ་བརྟག་ག་རེ་ཟེར། ཚད་མ་ག་རེ་གིས་བརྟག་དཔྱད་བྱས་པ་ཡིན་ན་སྐྱོན་མེད་པ་ཡིན་ཙང་དེ་ལ་ཡིད་ཆེས་བྱས་ཆོག་པར་བྱ་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱི་ལུང་འདི་ལ་ཡིད་ཆེས་བྱས་པའི་སྒོ་ནས་ཨ་ནི་རྗེས་དཔག་སྐྱེ་ཡས་ཆོག་ར། ངས་ཁྱེད་རང་ཚོ་ལ་དཔེ་བཞག་གོ། ད་དེ་དངོས་ཡོད་གནས་ཚུལ་ད་ཏག་ཏག་བསྡད་ཀྱི་ཡོད་མེད་མི་ཤེས་ཏེ། དཔེ་འདྲ་བོ་བཞག་པ་ཡིན་ན། དཔེར་ན་ང་ཚོ་འདྲ་བོ་ཆ་བཞག་གི་ནམ་རྒྱུན་ཁྱེད་རང་ཚོ་ཨེ་འདྲ་ལབ་ཡོད་ར། ང་ཕྱི་ལོ་1900་ཅིག་ཅིག་ལ་སྐྱེས་རེད་ལབ་ན་ང་སྐྱེས་སྐར་བཏང་དགོས་ར། ཡིན་ན་ཁྱེད་རང་སྐྱེ་བ་དེ། ཁྱེད་རང་གིས་ནི་སྐབས་དེ་དུས་སྐྱེ་བ་རེད། ཡིན་ན་ད་ལྟ་སྐྱེ་བ་དེ་ཁྱེད་རང་ཧ་གོ་མ་ར། དུས་ཚོད་འདི་འདྲ་འདི་འདྲ་ལ་སྐྱེས་ཡོད་རེད་ཟེར་ཧ་གོ་མ། ད་ཡིན་ན་ཁྱེད་རང་སྐྱེས་ཡོད་པ་དེ་ད་ལྟ་ག་འདྲས་ཧ་གོ་ཡོད་རེད་ལབ་ན། ཡིད་ཆེས་བྱེད་འགྲོ་བ་རེད། གང་ཡིན་ཟེར་ན། ངའི་སྐྱེས་ཚེས་ལག་འཁྱེར་ནང་ལ་འདི་འདྲ་འདི་འདྲ་བཀོད་འདུག་ཨ་ཟེར། འདི་ལ་ཡིད་ཆེས་བྱེད་དགོས་ར། ད་ནང་བཞིན་ངའི་ཕ་མ་གཉིས་ཀྱིས་ང་དེ་ཉིན་མོ་དེ་ལ་སྐྱེས་སོང་། ང་སྐྱེ་བའི་ཉིན་མོ་དེ་ལ་ཨ་ནི་ཕ་མ་གཉིས་ཀྱིས་མངོན་སུམ་དུ་མཐོང་ཡོད་རེད་བ། བྱས་ཙང་ཕ་མ་གཉིས་ཀྱིས་ཧ་གོ་བའི་དཔང་པོ་འདི་རེད་བ། བྱས་ཙང་ཕ་མ་གཉིས་ཀྱིས་ཤེས་བྱ་རྒྱུ་དེ་ལ་ཡིད་ཆེས་བྱེད་དགོས་ཡ་དང་། ཨ་ནི་ང་ཚོ་སྐྱེས་ཚེས་ལག་འཁྱེར་ལ་བརྟེན་ནས་ཡིད་ཆེས་བྱེད་འགྲོ་དགོས་ར། ཁོ་ཚོ་གི་རྒྱུ་མཚན་བཤད་དགོས་ཡ་རྒྱུ་མཚན་ཡོད་མ་རེད་བ། ཁྱེད་རང་ཚོ་ལ་ཕ་མ་གཉིས་ཀྱིས་ཁྱེད་རང་ལ་སྐྱག་རྫུན་བཤད་དགོས་ཡ་ཡོད་མ་རེད་ལ། ཨ་ནི་སྐྱེས་ཚེས་ལག་འཁྱེར་དེ་སྐྱག་རྫུན་ཆགས་ཀྱི་ཡོད་མ་རེད་བ། བྱས་ཙང་ད་འདི་འདྲ་ཡིན་པ་ཡིན་ཙང་དེ་འདྲའི་གི་སྒང་ནས་ཨ་ནི་ད་འདི་ལ་ཡིད་ཆེས་བྱས་ནས་ཨ་ནི་ང་ཨ་ནི་ཏ་རིག་འདི་འདྲ་འདི་འདྲ་ཆུ་ཚོད་ད་ག་རེ་ཕྱི་ལོ་འདི་འདྲ་འདི་འདྲ་ཅིག་དང་ཨ་ནི་ཟླ་བ་འདི་འདྲ་འདི་འདྲ་ཅིག་དང་ཚེས་པ་འདི་འདྲ་འདི་འདྲ་ཅིག་ལ་སྐྱེས་བཞག་ཟེར་ནས་སོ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 ་ཡིད་ཆེས་བྱེད་དགོས། ཡིད་ཆེས་བྱེད་འགྲོ། ད་འདི་ལ་བརྟེན་ནས་ཁྱོད་རང་དུས་ཚོད་འདི་འདྲ་ཅིག་ལ་སྐྱེས་ཡོད་པ་དེ་ཁྱོད་རང་ཧ་གོ་ཐུབ་ཡོད། རྟོགས་ཐུབ་ཡོད་རེད་བ། འདི་དངོས་ཡོད་གནས་ཚུལ་ཆགས་བསྡད་ར། འོ་འདི་ནང་བཞིན་རེད། བྱས་ཙང་སྦྱིན་པ་བཏང་བ་ཡིན་ན་ལོངས་སྤྱོད་ཡོང་གི་རེད་ཟེར་ཡ་འདི་ལ་རིགས་པ་བཏང་ཡ་གང་ཡང་ཡོད་མ་རེད། ཁྱེད་རང་ཏ་རིག་འདི་འདྲ་ཅིག་ལ་སྐྱེས་རེད་ལབ་ན་རིགས་པ་སྒྲུབ་ཡ་གང་ཡང་ཡོད་མ་རེད་བ། ད་ག་རེ་སྒྲུབ་ཁ་གྲག་ཐུབ་རེད་ལབ་ན། ཁྱེད་རང་གི་ཕ་མ་གཉིས་ཀྱི་ཁ་གྲག་པ་ལ་བརྟེན་ནས་ཕ་མ་གཉིས་ཀྱི་ལུང་ལ་ཡིད་ཆེས་བྱེད་དགོས་ཡ་ཆགས། དེ་ནང་བཞིན་ང་རང་ཚོ་སྦྱིན་པ་བཏང་ན་ལོངས་སྤྱོད་ཡོང་གི་རེད་ཟེར་དེ་རིགས་པ་གིས་སྒྲུབ་ཡ་གང་ཡང་ཡོད་མ་རེད། ད་ག་རེ་སྒྲུབ་ཡ་རེད་ལབ་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོ་རང་གི་མངོན་ཤེས་ཀྱིས་དངོས་སུ་གཟིགས་ཀྱི་ཡོད་པ་ཡིན་ཙང་གསུངས་པ་ཡིན་ཙང་འདི་ལུང་འདི་ལ་གནོད་པ་མི་འདུག་བྱས་ཙང་ལུང་སངས་རྒྱས་བཅོམ་ལྡན་འདས་སྤྱིར་བཏང་ནས་སྐྱག་རྫུན་བཤད་མཁན་ཅིག་ཆགས་ཡོད་མ་རེད། མི་ཁོ་རང་སྐྱག་རྫུན་བཤད་མཁན་ཅིག་མ་རེད། གཉིས་པ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་རྒྱུ་གི་ལུང་འདི་ལ། སྦྱིན་པ་བཏང་བ་ཡིན་ལ་ལོངས་སྤྱོད་ཡོང་མ་རེད་ལབ་ཡས་ཀྱི་རྒྱུ་མཚན་གྱིས་ད་ག་ལ་གནོད་པ་དེ་འདྲ་ཁྱེད་རིགས་པ་ཁྱེད་བཟོ་ཡས་ཁྱེད་མི་འདུག་ཟེར་བ་ད། བྱས་ཙང་མངོན་སུམ་ཚད་མས་ཀྱི་གནོད་པ་མེད་པ། རྗེས་དཔག་ཚད་མས་ཀྱི་གནོད་པ་མེད་པ། ཚད་མ་གཅིག་གི་གནོད་པ་གང་ཡང་བཟོ་གི་མི་འདུག་ཟེར་ལུང་འདི་ལ། གནོད་པ་མེད་པ་ཡིན་ཙང་ཨ་ནི་ག་རེ་ཆགས་ཡོད་ལབ་ན་ཡིད་ཆེས་བྱེད་ཆོག་པ་རེད་ཤག་བྱས་ཙང་དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་པའི་ཕྱིར་ལ། ད་དཔྱད་པ་གསུམ་འདི་ད་གིན་ངས་ཞུ་ཡ་འདིར། མཐོང་བ་མངོན་གྱུར་བསྟན་པའི་ཆ་ལ་མངོན་སུམ་ཚད་མའི་གནོད་པ་མེད་པ། ཅུང་ཟད་ལྐོག་གྱུར་སྟོན་པའི་ཆ་ལ་གྲགས་པའི་རྗེས་དཔག་གནོད་པ་མེད་པ་བྱས། ཤིན་ཏུ་ལྐོག་གྱུར་སྟོན་པའི་ཆ་ལ་ཡིད་ཆེས་རྗེས་དཔག་གི་གནོད་པ་མེད་པ། དེ་འདྲའི་གི་གནོད་པ་མེད་པའི་སྐྱོན་ག་ཟེར་བ་རེད། ཚད་མ་གསུམ་གྱི་གནོད་པ་མེད་པའི་གི་ཨ་ནི་ལུང་རྣམ་དག་ཅིག་ཡིན་པ་ཡིན་ཙང་ལུང་རྣམ་དག་ཅིག་ལ་བརྟེན་ནས་ཟེར་བ་ད། ཨ་ནི་རྗེས་དཔག་སྐྱེ་དགོས་པ་ད། ལུང་རྣམ་དག་དང་རྒྱུ་མཚན་དུ་བྱས་ནས་ཨ་ནི་སྐྱེ་ཡས་ཀྱི་རྗེས་དཔག་དེ་ལ་ཡིད་ཆེས་རྗེས་དཔག་ལབ་ཡོད། དཔེར་ན་དེ། སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ་ཞེས་པའི་ལུང་དེ་ཆོས་ཅན། སངས་རྒྱས་བཅོམ་ལྡན་འདས་ཀྱིས་སྦྱིན་པ་བཏང་བ་ཡིན་ན། ཨ་ནི་ཁྱེད་རང་མ་འོངས་པ་ལ་ཨ་ནི་ལོངས་སྤྱོད་ཡོང་གི་རེད། ཚུལ་ཁྲིམས་བསྲུངས་པ་ཡིན་ན་སྐྱེ་བ་རྗེས་མ་ཨ་ནི་བདེ་འགྲོའི་ལུས་ལ་ཐོབ་ཀྱི་རེད་ཟེར། ཁྲིམས་ཀྱིས་བདེ་ཟེར་ཏེ། ཨའོ་ཟེར། སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ་ཞེས་པའི་ལུང་དེ་ཆོས་ཅན། རང་གིས་བསྟན་པའི་དོན་དག་དེ་ལ་ཡང་སྦྱིན་པ་བཏང་ན་ལོངས་སྤྱོད་འབྱུང་གི་ཡོད་པའི་དོན་དག་དེ་ལ་མི་བསླུ་བ་ཡིན་ཏེ། དོན་དག་དེ་དངོས་ཡོད་གནས་ཚུལ་བདེན་པ་རེད་བ་ཟེར་བ། མི་བསླུ་བ་དང་བདེན་པ་ཟེར་བ་ར། རྟོགས་པ་དང་བདེན་པ་ལབ་ཡ་དེ་གོ་དགོས་ར། བདེན་པ་ཡིན་ཏེ། དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་པའི་ཕྱིར། དཔྱད་པ་གསུམ་གྱིས་དག་པའི་ལུང་ཟེར་ན་ག་རེ། དཔྱད་པ་གསུམ་དེ་ད་གིན་ངས་ཞུས་ཡིན་པ། མཐོང་བ་མངོན་གྱུར་སྟོན་པའི་ཆ་ལ་མངོན་སུམ་ཚད་མའི་གནོད་པ་མེད་པ། ང་ཚོ་མངོན་སུམ་གྱིས་ལྟ་ན་ཡང་སྦྱིན་པ་བཏང་བ་ཡིན་ན་ལོངས་སྤྱོད་འབྱུང་གི་ཡོད་པ་དེ་མངོན་སུམ་ཚད་མ་དེ་གིས་གནོད་ཀྱི་མི་འདུག་ཨ་ནི་ག་རེ། ཅུང་ཟད་ལྐོག་གྱུར་སྟོན་པའི་ཆ་ལ་གྲགས་པའི་རྗེས་དཔག་གི་གནོད་པ་ཡང་ཁྱེད་མི་འདུག་ཤིན་ཏུ་ལྐོག་གྱུར་སྟོན་པའི་ཆ་ལ་ཡིད་ཆེས་རྗེས་དཔག་གི་གནོད་པ་ཡང་ཁྱེད་ཆགས་ཀྱི་མི་འདུག་བྱས་ཙང་གནོད་པ་མེད་པའི་ཨ་ནི་ག་ས་ཚད་མ་གི་གནོད་པ་མེད་པའི་ལུང་ཅིག་ཆགས་ཀྱི་འདུག་བརྟག་དཔྱད་བྱས་པ་ཡིན་ན། བརྟག་དཔྱད་བྱས་ན་ཡང་ན་མངོན་སུམ་ཚད་མས་ཀྱི་བརྟག་དཔྱད་བྱེད་དགོས་རེད། ཡང་ན་རྗེས་དཔག་ཚད་མས་ཀྱི་བརྟག་དཔྱད་བྱེད་དགོས་རེད། མངོན་སུམ་ཚད་མས་ཀྱིས་གནོད་ཀྱི་མི་འདུག་རྗེས་དཔག་ཚད་མས་ཀྱིས་གནོད་ཀྱི་མི་འདུག་དེ་འདྲའི་གི་མ་གནོད་ཡས་ཀྱི་ལུང་རྣམ་དག་ཅིག་ཚད་མས་ཀྱིས་མ་གནོད་པའི་ལུང་རྣམ་དག་ཅིག་ཆགས་ཀྱི་འདུག་ཟེར་བ་དང་། དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་པས། དེ་འདྲའི་ལུང་དེ་བསྟན་བྱའི་དོན་ལ་མི་བསླུ་བ་རྟོགས་པའི་དེ་འདྲའི་གི་ལུང་དེ་ལ་བརྟེན་ནས་རང་གི་བསྟན་བྱའི་གི་དོན་དེ་ལ་ཡང་མི་བསླུ་བ་རྟོགས་སོང་ན། རྟོགས་སོང་ན་འདི་རྟོགས་པའི་རྗེས་དཔག་དེ་ག་རེ་ཆགས་ཡོད་ལབ་ན་ཡིད་ཆེས་རྗེས་དཔག་ཆགས་འགྲོ་གི་རེད་ཟེར་ད། ཡིད་ཆེས་རྗེས་དཔག་ཟེར་ཡ་དེ་དེ་འདྲ་ཅིག་བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་སྦྱིན་པ་བཏང་ན་ལོངས་སྤྱོད་འབྱུང་གི་རེད། ཚུལ་ཁྲིམས་བསྲུངས་ན་ཨ་ནི་ཁྱེད་རང་བདེ་འགྲོ་ཐོབ་ཀྱི་རེད་ཟེར་ཡ་གི་ལུང་འདི་གས་དེ། ཨ་ནི་རིགས་པ་སྒྲུབ་ཡ་ཁྱད་ཡོད་མ་རེད། སྦྱིན་པ་བཏང་ན་ལོངས་སྤྱོད་འབྱུང་གི་ཡོད་པ་དེ་ང་ཚོ་རིགས་པས་ཀྱི་སྒྲུབ་ཡ་ཁྱད་ཡོད། ཚུལ་ཁྲིམས་བསྲུངས་ན་ཨ་ནི་ག་ལ་དེ། བདེ་འགྲོ་ལ་སྐྱེ་བ་ལེན་གྱི་ཡོད་པ་དེ་ང་ཚོ་རིགས་པས་ཀྱི་བརྟག་དཔྱད་བྱས་ནས་སྒྲུབ་ཡ་ཁྱད་ཡོད་མ་རེད། ད་ལུང་འདི་ལ་ཡང་ལུང་རྣམ་དག་རེད་འདུག་མི་འདུག་དེའི་སྒང་ནས་ཡིད་ཆེས་བྱས་ནས་སྒྲུབ་དགོས་པ་རེད་ཟེར་ད། ཡིད་ཆེས་ཀྱི་སྒང་ནས་སྒྲུབ་དགོས། དེ་ལ་ཡིད་ཆེས་རྗེས་དཔག་ཟེར་བ་དང་། གཅིག་ར་འཕྲོད་ཟེར། དེ་མཁྲེགས་པོ་འདྲ་ཞིག་འདུག་ར་འཕྲོད་ཟེར་བས། ལ། དེ་ཏོག་ཙམ་མཁྲེགས་པོ་ཡོད་ས་དང་ནམ་རྒྱུན་སྤུ་གུ་ཚོ་དེ་ལ་འགག་འགྲོ་གི་ཡོད་ད། མཁྲེགས་པོ་འདུག་རྒན་ལགས། ཨོ་མཁྲེགས་པོ་འདུག་ཡ་ད། ད་ང་རང་ཚོ་གི་འཛམ་བུ་གླིང་འདི་ག་ལ་དངོས་ཡོད་གནས་ཚུལ་མང་པོ་ཅིག་རིགས་པ་རྐྱང་རྐྱང་གིས་བརྟག་དཔྱད་བྱས་ཡོད་མ་རེད། ད་དྲང་པོ་བཤད་ན་ཁ་ཤས་ཁ་ཤས་ག་རེ་ལུང་ལ་འགྲོ་དགོས་རེད། ལུང་དེ་ག་རེ་ལུང་རྣམ་དག་ཅིག་ལ་བརྟེན་ནས་འགྲོ་དགོས་རེད། བྱས་ཙང་ལུང་རྣམ་དག་ཅིག་ལ་བརྟེན་ནས་ཡིད་ཆེས་བྱས་ནས་སྐྱེ་བཞག་རྒྱུ་གི་རྗེས་དཔག་དེ་ལ་ཡིད་ཆེས་རྗེས་དཔག་ལབ་པ་རེད། ད་རིགས་པ་འགྲོ་ས་མེད་མཁན་ཅིག་ཡོད་རེད་ད། བྱས་ཙང་རིགས་པ་ཚང་མ་ལོ་ལ་རིགས་པས་ཀྱི་འགྲོ་གི་མ་རེད་བ། ཚང་མ་ལོ་ལ་རིགས་པ་རྐྱང་རྐྱང་བཏང་ནས་རྒྱུ་མཚན་བཏང་ད་བཏང་ལས་འགྲོ་ས་ཟེར་གྱི་ཡོད་མ་རེད་ཟེར། ད་ཁ་ཤས་ཁ་ཤས་ལ་རིགས་པ་འགྲོ་ས་མེད་པ་ཡིན་ཙང་ད་ལུང་རྣམ་དག་ཅིག་ལ་བརྟེན་ནས་ཨ་ནི་ཤེས་དགོས་ཡ་གི་ད་གནས་སྟངས་ཆགས་ཀྱི་ཡོད་ཙང་། དེ་འདྲའི་གི་གནས་ཚུལ་དེ་ལུང་རྣམ་དག་ཅིག་ལ་བརྟེན་ནས་ཤེས་པ་ཡིན་ཙང་། དེ་འདྲའི་གི་ལུང་རྣམ་དག་རྒྱུ་མཚན་བཀོད་པ་ལ་བརྟེན་ནས་ཤེས་བཞག་རྒྱུ་གི་རྗེས་དཔག་དེ་ལ་ཨ་ནི་ཡིད་ཆེས་རྗེས་དཔག་ལབ་དགོས་རེད་ཟེར་བ་ད། དོན་དག་རྡོག་རྡོག་འདྲ་བོ་བཤད་ན། ད་གྲགས་པའི་རྗེས་དཔག་ལབ་ཡ་དེ་ཏོག་ཙམ་ཡང་ཁྱོད་ཚོ་དེ་མཐོང་གི་འདུག་མི་མང་ཆེ། གྲགས་པའི་རྗེས་དཔག་ལབ་ཡ་དེ་ག་རང་གི་རྟེན་དུ་གྱུར་པའི་རྟགས་ཡང་དག་ཅིག་དགོས་ཡོད་རེད་བ། རྟགས་ཡང་དག་དེ་རིགས་པ་མ་རེད། ད་ལྟ་དེ་རིགས་པ་བཀོད་ཀྱི་ཡོད་མ་རེད། ད་ལུང་གིས་བཀོད་ཀྱི་ཡོད་མ་རེད། ག་རེ་བཀོད་ཀྱི་ཡོད་རེད་ཟེར་ན། རྟགས་ཡང་དག་ལ་བརྟེན་ནས་སྐྱེ་བའི་རང་གི་གཞལ་བྱ་སྒྲ་བྱུང་གྲགས་པ་ལ་བརྟེན་ནས་མི་བསླུ་བའི་རིག་པ་ཟེར་ལབ་འདུག་དེ་དཔེ་ཆ་བཞག་ན་འདི་ལ་རེད། རི་བོང་ཆོས་ཅན། ཁྱོད་ལ་ཟླ་བ་ཞེས་བརྗོད་དེ་རྟོག་ཡུལ་ན་ཡོད་པའི་ཕྱིར་ལབ་ད། ཨོ་ཙང་། བྱས་ཙང་རི་བོང་ལ་ཟླ་བ་ཟེར་ཡ་དང་། ཟླ་བ་ལ་ཨ་ནི་བསིལ་བསིལ་ཅན་དང་འོད་དཀར་ཅན་ལབ་ཀྱི་རེད་ཟེར་བརྗོད་ར། འདི་ལབ་ཀྱི་ཡོད་པ་དེ་ནི་ག་རེ་བྱས་ནས་རེད་ལབ་ན། འཇིག་རྟེན་ཡོངས་གྲགས་ཀྱི་མངོན་བརྗོད་ནང་ལབ་བཞག་ཟེར། རྟོག་ཡུལ་ཟེར་ན་ག་རེ། མངོན་བརྗོད་ལབ། མངོན་བརྗོད། རྟོག་ཡུལ་ན་ཡོད་པའི་ཕྱིར་ལབ་དུས་ཙམ་པ་རྟོག་ཡུལ་ཟེར་དེ་ག་རེ་གོ་བ་རེད། རྟོག་ཡུལ་ཟེར་དེ་མངོན་བརྗོད་ལ་གོ་དགོས་པ། ནམ་རྒྱུན་སྙན་ངག་དང་མངོན་བརྗོད་དེ་ཚོ་ལ་གོ་བ་རེད་ད། བྱས་ཙང་མངོན་བརྗོད་ནང་ལོགས་ལ་ག་རེ། རི་བོང་ལ་ཟླ་བ་ཅན་ག་ས་རི་བོང་ཅན་ལ་ཟླ་བ་ལབ་འདུག་ཟླ་བ་ལ་ཡང་རི་བོང་ཅན་ཟེར་མིང་འདི་བཏགས་འདུག་ཨ། བྱས་ཙང་མངོན་བརྗོད་འདི་འཇིག་རྟེན་ཡོངས་གྲགས་ཀྱི་གྲགས་པ་རེད། གྲགས་པ་ཟེར་ན་ག་རེ། འཇིག་རྟེན་ཡོངས་གྲགས་ཀྱི་གྲགས་པ་ཅིག་ཆགས་བསྡད་ཡོད་རེད། འཇིག་རྟེན་ཡོངས་གྲགས་ཀྱི་ད་ཅིག་མངོན་བརྗོད་མཁས་པ་དང་ཨ་ནི་སྙན་ངག་གི་མཁས་པ་དེ་ཚོ་གིས་བེད་སྤྱོད་བཏང་བསྡད་ཡ་གི་ཚིག་ཅིག་ཆགས་ཀྱི་ཡོད་པ་ཡིན་ཙང་། ཨ་ནི་ཟླ་བ་ལ་ཡང་རི་བོང་ཅན་ལབ་ཀྱི་ཡོད་པ་དེ་ཧ་གོ་རེད། ད་མི་དེ་དེ་ག་རེ་ཧ་གོ་རེད་ལབ་ན། གྲགས་པའི་རྒྱུ་མཚན་དུ་བྱས་ནས་ཧ་གོ་རེད་ད། མངོན་བརྗོད་ཀྱི་ནང་ལོགས་འདི་འདྲ་ལབ་ཀྱི་འདུག་ཟེར་ནས་འཇིག་རྟེན་ཡོངས་གྲགས་ཀྱི་གྲགས་པ་རྒྱུ་མཚན་དུ་བྱས་ནས་ཁོས་ཤེས་པ་རེད་ད། བྱས་ཙང་འདི་ཤེས་བསྡད་རྒྱུ་འདི་རིག་པ་བཏང་ཡ་གང་ཡང་ཡོད་མ་རེད། ཟླ་བ་ལ་ཡ་ཨ་ནི་ག་རེ། ག་ཟེར་རི་བོང་ཅན་ལ་ཟླ་བ་ལབ་ཀྱི་ཡོད་པ་དང་ཟླ་བ་ལ་རི་བོང་ཅན་ལབ་ཀྱི་ཡོད་རེད་ཟེར་ནས་རིག་པ་བཏང་ནས་དཔྱད་པ་བྱས་ནས་རྒྱུ་མཚན་བཀོད་ནས་སྒྲུབ་ཡ་གང་ཡང་ཡོད་མ་རེད། འདི་ག་རེ་ལབ་ན་མངོན་བརྗོད་ནང་ལོགས་ལ་མཁས་པ་དེ་ཚོས་གསུངས་རེད་ལབ་རྒྱུ་མཚན་དེ་ལ་བརྟེན་ནས་ཤེས་དགོས་ཡ་ཆགས་ཀྱི་ཡོད་པ་ཡིན་ཙང་། ད་འདི་གྲགས་པ་རྒྱུ་མཚན་དུ་བྱས་པ་རེད། འཇིག་རྟེན་ཡོངས་གྲགས་ཀྱི་ཅིག་མངོན་བརྗོད་མཁས་པ་དང་སྙན་ངག་མཁས་པ་དེ་ཚོ་གིས་ག་རེ་ལབ་ཀྱི་ཡོད་པའི་གྲགས་པ་འཇིག་རྟེན་ཡོངས་གྲགས་ཀྱི་གྲགས་པ་ལ་བརྟེན་ནས་གྲགས་པ་རྒྱུ་མཚན་དུ་བཀོད་ནས་ཨ་ནི་ཤེས་བཞག་རྒྱུ་གི་ད་ཤེས་བཞག་རྒྱུ་གི་རྗེས་དཔག་དེ་ལ་ཨ་ནི་གྲགས་པའི་རྗེས་དཔག་ལབ་ཀྱི་ཡོད། ད་དོན་དག་རྡོག་རྡོག་འགྲོ་ཞིག་འདིར་ད། ད་ར་ཅིག་འཕྲོས་སོང་། བྱས་ཙང་རི་བོང་ཅན་ཆོས་ཅན། ཁྱོད་ལ་ཟླ་བ་ཞེས་བརྗོད་དེ། རྟོག་ཡུལ་ན་ཡོད་པའི་ཕྱིར་ལབ། ད་རྟོག་ཡུལ་ན་ཡོད་རེད་ལབ་གསུངས་པ་རེད། བྱས་ཙང་རྟོག་ཡུལ་ན་ཡོད་པའི་རྟགས་ཀྱིས་ལབ། ད་རྟོག་ཡུལ་ན་ཡོད་པའི་རྒྱུ་མཚན་ཟེར་ན་ད་རྟགས་དེ་བཀོད་པ་ལ་བརྟེན་ནས་ཟེར་བ། ད་རྟོག་ཡུལ་ཟེར་དེ་ག་རེ། མངོན་བརྗོད་ནང་ལ་གྲགས་ཡོད་པ་དང་། ཨ་ནི་སྙན་ངག་ནང་ལ་གྲགས་ཡོད་པའི་རྒྱུ་མཚན་དེ་ལ་བརྟེན་ནས་ཟེར་བ། རྟགས་དེ་ལ་བརྟེན་ནས། ཨ་ནི་རི་བོང་ཅན་ལ་ཟླ་བ་ཞེས་བརྗོད་ཀྱི་འདུག་ཟེར་ལབ་ན་ཧ་གོ་ནས། དེ་འདྲའི་གི་རི་བོང་ཅན་ལ་ཟླ་བ་ལབ་ཀྱི་འདུག་ལབ་ན་ཧ་གོ་བའི་རྗེས་དཔག་དེ་སྐྱེ་འོང་དུས་ཙམ་པ་ལ། དེ་འདྲའི་རྗེས་དཔག་དེ་ག་རེ་ཆགས་འགྲོ་གི་རེད་ལབ་ན་གྲགས་པའི་རྗེས་དཔག་ཟེར་ཆགས་འགྲོ་གི་རེད་ཟེར་ད། འདི་འཇིག་རྟེན་ཡོངས་གྲགས་ཀྱི་གྲགས་པ། ཅིག་མངོན་བརྗོད་དང་སྙན་ངག་གི་ཨ་ནི་མཁས་པ་དེ་ཚོ་གི་གྲགས་བསྡད་རྒྱུ་གི་རྒྱུ་མཚན་བཀོད་པ་ལ་བརྟེན་ནས་ཨ་ནི་ཁོས་ཤེས་བཞག་རྒྱུ་རེད། ཟླ་བ་ལ་རི་བོང་ཅན་ལབ་ཀྱི་འདུག་ད་ཟེར་ཁོས་ཤེས་པ་རེད། ཟླ་བ་ལ་རི་བོང་ཅན་ལབ་ཀྱི་ཡོད་པ་འདི་རིགས་པ་རྒྱུ་མཚན་དུ་བཀོད་ཡ་གང་ཡང་ཡོད་མ་རེད་ཟེར། ད་འདི་འཇིག་རྟེན་ཡོངས་གྲགས་ཀྱི་གྲགས་པ་རྒྱུ་མཚན་དུ་བཀོད་ནས་ཨ་ནི་ཤེས་ཀྱི་ཡོད་རེད་ཟེར། ད་ར་ཅིག་འཕྲོས་སོང་། ད་གསལ་པོ་འདྲ་ཆགས་སོང་། ཆགས་སོང་རྒན་ལགས། འོ་ད་འདི་གཅིག་པ་གཅིག་རྐྱང་རེད་ད། ད་ད་ལྟ་འདི་གྲགས་པ་རྒྱུ་མཚན་དུ་བཀོད་ར་རིགས་པ་འགྲོ་ས་མི་འདུག་ཨ། དེ་ནང་བཞིན་ད་གིན་ཡིད་ཆེས་རྗེས་དཔག་བཤད་དུས་ག་རེ། ཁྱེད་རང་ད་རེས་ཚེ་འདི་ལ་སྦྱིན་པ་བཏང་ན་ཨ་ནི། ཡང་མིན་ན་ཚེ་འདི་གི་ཚེ་མཇུག་ལ་ཁྱེད་རང་ལ་ཡང་ལོངས་སྤྱོད་ཆེན་པོ་ཡོང་གི་ཡོད་ན་འདྲ་འདུག་སྐྱེ་བ་རྗེས་མ་ལ་ལོངས་སྤྱོད་ཆེན་པོ་ཡོང་གི་ཡོད་ན་འདྲ་འདུག་འདི་ཚེ་འདི་སྦྱིན་པ་བཏང་བའི་འབྲས་བུ་རེད་ལབ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད་བ། དེ་སྦྱིན་པ་བཏང་ན་ཨ་ནི་འབྲས་བུ་འདི་ལ་ཡང་ལོངས་སྤྱོད་ཡོང་གི་ཡོད་པ་འདི་ཨ་ནི་ང་ཚོ་གི་རིགས་པ་གི་རྒྱུ་མཚན་གྱིས་མཐོང་ཡ་གང་ཡང་ཡོད་མ་རེད། ད་རིགས་པ་བརྟག་དཔྱད་བྱེད་ཡ་གང་ཡང་ཡོད་མ་རེད་བ། དེ་དངོས་ཡོད་གནས་ཚུལ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་མངོན་སུམ་དུ་མཐོང་གི་ཡོད་རེད། མངོན་ཤེས་ཀྱིས་གཟིགས་ཀྱི་ཡོད་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ལུང་དེ་མར་གསུངས་བཞག་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་མར་གསུངས་བཞག་པའི་ལུང་འདི་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་རྒྱུ་དེ་སངས་རྒྱས་བཅོམ་ལྡན་འདས་ང་ཚོ་ལ་མགོ་སྐོར་བཏང་དགོས་ཡ་ཡོད་མ་རེད། ཨ་ནི་བཅོམ་ལྡན་འདས་ཀྱིས་གསུངས་བཞག་རྒྱུ་གི་དོན་དག་དེ་སྐད་ཆ་ད་ལུང་ཟེར་ན་སྐད་ཆ་ཟེར་བ་དང་ཕལ་སྐད་ནང་བཤད་པ་ནི་སྐད་ཆ་ཟེར་བ་དང་ཞེ་ས་མ་ཤོར། སངས་རྒྱས་བཅོམ་ལྡན་འདས་ཀྱིས་བཤད་བཞག་རྒྱུ་གི་སྐད་ཆ་དེ་སྐད་ཆ་ག་རེ། སྦྱིན་པ་བཏང་ན་ཨ་ནི་ལོངས་སྤྱོད་ཡོང་གི་རེད་ཟེར་གྱི་སྐད་ཆ་དེ་ཨ་ནི་རིགས་པ་གི་བརྟག་དཔྱད་བྱས་པ་ཡིན་ན་མངོན་སུམ་ཚད་མས་ཀྱི་བརྟག་དཔྱད་བྱས་ན་ཡང་གནོད་པ་གང་ཡང་མི་འདུག་ལ། རྗེས་དཔག་ཚད་མ་ནང་ལོགས་ལ་གཉིས་བྱས་ར། ཡིད་ཆེས་རྗེས་དཔག་གི་བརྟག་དཔྱད་བྱས་ན་ཡང་གནོད་ཀྱི་མི་འདུག་ད་ག་ནང་བཞིན་ག་རེ། གྲགས་པའི་རྗེས་དཔག་གི་བརྟག་དཔྱད་བྱས་ན་ཡང་གནོད་ཀྱི་མི་འདུག་དངོས་སྟོབས་རྗེས་དཔག་གི་བརྟག་དཔྱད་བྱས་ན་ཡང་གནོད་ཀྱི་མི་འདུག་བྱས་ཙང་མངོན་སུམ་དང་ཚད་མ་གཉིས་ལ་ཚད་མ་ལ་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གཉིས་ཀ་གི་བརྟག་དཔྱད་བྱས་པ་ཡིན་ན་ལུང་དེ་ལ་གནོད་པ་གང་ཡང་བཟོ་གི་མི་འདུག་ལ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ང་རང་ཚོ་ལ་མ་མིན་བཤད་དགོས་ཡ་རྒྱུ་མཚན་གང་ཡང་མི་འདུག་བྱས་ཙང་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་དེ་བདེན་པ་རེད་ཤག་ཟེར་ནས་སྦྱིན་པ་བཏང་ན་ལོངས་སྤྱོད་འབྱུང་གི་འདུག་ཟེར་ནས་ཧ་གོ་རེད། ད་ཁོས་ཧ་གོ་སྟངས་དེ་ག་རེ་ཧ་གོ་རེད། ལུང་རྣམ་དག་ཅིག་རྒྱུ་མཚན་བཤད་ནས། ལུང་རྣམ་དག་ཅིག་རྒྱུ་མཚན་ཅིག་དེ་ལ་ཡང་ཁྱེད་རང་ཧ་གོ་རེད་བ། དཔེར་ན་ངས་ད་གིན་དཔེ་བཞག་ཡ་དེ། ཕྱི་ལོ་1991ལོ་ལ་ང་སྐྱེས་པ་རེད། ཁྱེད་རང་ཚོ་མང་ཆེ་ད་90ནང་ལ་སྐྱེས་རྒྱུ་ཡིན་གྱི་རེད། ད་ཁྱེད་རང་ཚོ་མང་ཆེ། ཕལ་ཆེར་95བར་ལ་ཡིན་གྱི་རེད། ད་མང་ཆེ། 95སྒང་ལ་སྐྱེས་རྒྱུ་ཡོད། ཁྱེད་ཚོ། 95སྒང་ལ་སྐྱེས་རྒྱུ་ཡོད། 2000རེད། 2000། 2000ནང་སྐྱེས་རྒྱུ་རེད་ཚང་མ། 2000གོང་ལ་སྐྱེས་རྒྱུ་ཡོད། 2000གོང་ལ་སྐྱེས་རྒྱུ་ཡོད། བསྟན་འཛིན་ཁ་སང་རྣམ་རྒྱལ། རྣམ་རྒྱལ་2000གོང་ལ་སྐྱེས་རྒྱུ་མ་རེད། རྣམ་རྒྱལ་ཉལ་བསྡད་ཟེར་ད། ད་2000་གོང་ལ་སྐྱེ་རྒྱུ་རེད་ད། ད་ང་2000་ཅིག་ལ་སྐྱེ་བ་རེད་ལ་ལབ་ཡོད་ར། 2000་ནང་ལོགས་ལ་སྐྱེ། ད་2001་ལོ་ལ་སྐྱེ་ན་2་ལོ་ལ་སྐྱེ་ན་ཟླ་བ་གཅིག་ཟླ་འདི་འདྲ་ཅིག་དེ་རིང་སང་ཉིན་ང་ཚོ་བར་ཐ་ཌེ་བཏང་གི་ཡོད་ར། བར་ཐ་ཌེ་བཏང་མཁན་གྱི་མི་དེ་གིས་ཏ་རིག་འདི་འདྲ་ཅིག་ལ་སྐྱེ་བ་དེ་ཁོས་མཐོང་ཡོད་རེད། ཁོས་མཐོང་གི་ཡོད་མ་རེད། མངོན་སུམ་མཐོང་གི་ཡོད་མ་རེད། ད་ལྟ་ཡང་མཐོང་གི་ཡོད་མ་རེད། སྔོན་མ་འདི་འདྲ་ཅིག་སྐྱེ་བ་དེ་ཁོས་ཤེས་ཀྱི་ཡོད་མ་རེད། ཁ་ཐུག་ཁོ་ར། ད་ཁོས་ཤེས་པ་དེ་ག་འདྲས་ཧ་གོ་རེད་ལབ་ན། ཨ་ནི་ལུང་རྣམ་དག་ཅིག་ལ་བརྟེན་ནས་ཤེས་པ་རེད། ཕ་མས་ཀྱིས་མར་བཤད་བཞག་རྒྱུ་གི་ལུང་ཅིག་སྐད་ཆ་འདི། དེ་ལ་བརྟེན་ནས་ཤེས་པ་རེད་བ་ཟེར། ད་ཕ་མས་ཁྱོད་དེ་འདྲ་ཏ་རིག་འདི་འདྲ་ཅིག་ལ་སྐྱེ་བ་རེད་ད་ཟེར། ད་དེ་ལ་ཡིད་ཆེས་བྱེད་དགོས་རེད། གཉིས་པ་དེ་ལ་ག་རེ་ལུང་གཅིག་ག་རེ་དྲང་དགོས་རེད། ངའི་བར་ཐ་སར་ཊི་ཕི་ཀེཊ་ནང་འདི་འདྲ་བཀོད་འདུག་ད་སྐྱེས་ཚེས་ལག་ཁྱེར་ནང་ལ་འདི་བཀོད་འདུག་ཟེར། ད་དེ་འདྲའི་གི་རྒྱུ་མཚན་བཀོད་དགོས་རེད་བ། བྱས་ཙང་ད་འདི་ལུང་རྒྱུ་མཚན་དུ་བཀོད་ནས་ཨ་ནི་ཤེས་ཀྱི་ཡོད་རེད་བ། དེ་འདྲའི་ཤེས་པ་དེ་དངོས་ཡོད་གནས་ཚུལ་རེད་བ། ཁྱེད་རང་ཏ་རིག་འདི་འདྲ་ཅིག་དང་སྤྱི་ལོ་འདི་འདྲ་ཅིག་ལ་སྐྱེ་བ་དེ་བདེན་པ་རེད་བ། དེ་དངོས་ཡོད་གནས་ཚུལ་དེ་ཤེས་པ་རེད་བ། ག་རེ་ཤེས་པ་ལ་རིག་པ་བརྟེན་ནས་ཤེས་ཡོད་མ་རེད། ད་ག་རེ་ཤེས་པ་རེད་ལབ་ན། ལུང་རྣམ་དག་ཅིག་རྒྱུ་མཚན་བཀོད་པ་ལ་བརྟེན་ནས་ཤེས་པ་རེད་བ་ཟེར་བ། འོ་ད་འདི་ད་ལྟ་དཔེ་འདྲ་བོ་བཞག་ད། དེ་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཀྱིས་སྦྱིན་པ་བཏང་ན། ང་ཚོ་སྦྱིན་པ་བཏང་ན་ལོངས་སྤྱོད་ཡོང་གི་ཡོད་ད་ག་འདྲ་ཤེས་པ་རེད་ལབ་ན། རིག་པ་བཏང་ནས་ཤེས་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ལུང་རྣམ་དག་ཅིག་རྒྱུ་མཚན་བཀོད་ནས་ཤེས་པ་རེད་བ། འདི་ལ་ག་རེ་ལབ་དགོས་ལབ་ན། ཡིད་ཆེས་བྱེད་པ། ད་ཡིད་ཆེས་བྱེད་འདུག་བར་གཙོ་བོ་ཡིད་ཆེས་རང་ལ་འགྲོ་གི་ཡོད་རེད་བ། ཡིད་ཆེས་བྱེད་པ་ཟེར་ད་འདི། ལུང་རྣམ་དག་ཅིག་ལ་ཡིད་ཆེས་བྱས་ནས་ཤེས་བྱ་རྒྱུ་གི་ཨ་ནི་ག་ལ་རྗེས་དཔག་ཅིག་མ་ཡིན་ཙང་ཡིད་ཆེས་བྱེད་པ་ཟེར་མིང་འདུག་བཏགས་ད། དེ་མིང་གོ་ར་བཏགས་ད་ཡིད་ཆེས་ག་རེ་ཡིད་ཆེས་པ་རེད། ལུང་རྣམ་དག་རྒྱུ་མཚན་ཅིག་བཀོད་བྱ་རྒྱུ་དེ་ལ་ཡིད་ཆེས་བྱས་ནས་ཨ་ནི་ག་རེ་རྗེས་དཔག་སྐྱེ་བྱ་རྒྱུ་ཅིག་ཡིན་ཙང་ཡིད་ཆེས་བྱེད་པ་ཟེར། ད་ད་གིན་ང་ཚོ་བཤད་བསྡད་ཀྱི་དག་པའི་རྗེས་དཔག་ལབ་ཡ་དེ་ག་རེ་རེད། དག་པའི་རྗེས་དཔག་ལབ་ཡ་དེ་ག་རེ། འཇིག་རྟེན་ཡོངས་གྲགས་ཀྱི་མངོན་བརྗོད་དང་སྙན་ངག་ནང་ལ་གྲགས་བཞག་རྒྱུ་གི་གྲགས་པ་རྒྱུ་མཚན་དུ་བཀོད་ནས་ཨ་ནི་སྐྱེ་བཞག་རྒྱུ་གི་རྗེས་དཔག་ཅིག་ཡིན་ཙང་དག་པའི་རྗེས་དཔག་དངོས་སྟོབས་ལབ་ན་ག་རེ་ཟེར་བ་རེད། དངོས་སྟོབས་ཟེར་ན་བོད་ཀྱི་ཚིག་དངོས་སྟོབས་ལབ་ན། དངོས་ཡོད་གནས་ཚུལ་གྱི་རིགས་པའི་སྟོབས་ཤུགས་ལ་བརྟེན་ནས་ལ་རིགས་པ་རྒྱུ་མཚན་དུ་བྱས་ནས་སྒྲ་ཆོས་ཅན་མི་རྟག་པ་ཡིན་ཏེ་བྱས་པ་ཡིན་པའི་ཕྱིར་ལབ་ཡ་དེ། ག་ལ། སྙན་ངག་དང་མངོན་བརྗོད་ནང་ཡོད་པའི་རྒྱུ་མཚན་མཁན་མ་རེད་ལ། ལུང་འདི་འདྲ་གང་ཞིག་མ་རིགས་པ་རང་རྒྱུ་མཚན་དུ་བཀོད་པ། སྒྲ་མི་རྟག་པ་ཡིན་པར་རིགས་པ་བསྒྲུབས་ནས། རིགས་པས་ཀྱིས་བསྒྲུབས་ནས་ཨ་ནི་སྐྱེ་བཞག་རྒྱུ་གི་རྗེས་དཔག་འདི་ལ་ཨ་ནི་དངོས་སྟོབས་རྗེས་དཔག་ཟེར། ད་དོན་དག་རྡོག་རྡོག་འདྲ་ཞིག་ན། འོ་ད་འདི་འདྲའི་རྗེས་དཔག་འདི་ལ་རིགས་གསུམ་ཡོང་སྟངས་འདྲ་བོ་འདི་འདྲ་ཅིག་ཡོང་བ་རེད་ཟེར། ད་དེ་སེར་འགྲོ་སོང་། ནོར་འཁྲུལ་ཅིག་དང་འཇམ་སྙིང་འདྲ་བོ་འདི་དང་། ད་གསལ་པོ་ཆགས་སོང་ངས། ཆགས་སོང་། ཆགས་སོང་ཡིན་ལ། ཆགས་སོང་། ཨོ་ཡེ། འབྲུག་ལྷ་ཚེ་རིང་ཡར་འགྲོ་བསྡད་ཡོད་ས་དེ་དེ་བ་ཞིག་ལ་རྒྱུགས་ནས། བཀྲ་ཚེ་རིང་ཆགས་སོང་། ཧ་ལོ། གོ་གི་ཡོད་ས་མ་རེད། ད་མང་ཆེ་ལན་ཡག་པོ་མེད་ཡིན་ཟེར་ན། གཉིད་ཤོར། གོ་གི་འདུག་གི་ལ། ཆགས་སོང་། ཨོ་ཡ། རྣམ་རྒྱལ་ནི་ཉིན་དེ། ཡ་འབྲུག་ལྷ་འདུག་རེད། ཡ་འབྲུག་ལྷ་ཉིན་འདུག་ལ་སོ། དག་པའི་རྗེས་དཔག་ཁྲག་འདྲ་གོ་འདུག་གི་ལ། ཁྲག་འདྲ་གོ་འདུག་ད་དོན་དག་གོ་སོང་། གལ་ཆེ་ཤོས་འདིར་ད་ངས་མང་པོ་སྐད་བརྒྱབ་ན་མ་བརྒྱབ་ན། དོན་དག་འདི་ར་འཕྲོད་སོང་། དངོས་སྟོབས་རྗེས་དཔག་གྲགས་པའི་རྗེས་དཔག་ཡིད་ཆེས་རྗེས་དཔག་ཟེར་ཏེ། ད་ག་རེ་འགོ་ཚུགས་མི་འདུག་དེ་རིང་ཁྱེད་ཚོ་སློབ་ཚན་འདི་འགོ་ཚུགས་མེད་ཞེ་དྲག་ཧ་གོ་མི་འདུག་ངས། སྔོན་མ་ནས་སྤུ་གུ་མང་། དེ་རིང་ཡག་པོ་འགོ་ཚུགས། ལ། བསོད་ནམས་ཆོས་སྐྱིད་ག་ལེ་བཤད་ད་གོ་མི་འདུག་དེ་ལ་ཡག་པོ་གོ་ ཨོ་འདུག་སེ་ལ་ད་གིན་ཅིག་ལབ་ཡག་པོ་གོ་མི་འདུག་ནམ་རྒྱུན་ལ་སྤུ་གུ་མང་པོ་ཅིག་འདི་ཁ་ཐུག་དེ་དགའ་བསྡད་ཀྱི་ཡོད། ག་དུས་ཡིན་ནའི་རྗེས་དཔག་འདི་ཁ་ཐུག་སླེབས་དུས་ཨ་ནི་ཚང་མ་ལོ་མགོ་འཁྲུགས་ནས། ཁག་ཡོད་ས་མ་རེད། ང་རང་ཡང་སྔོན་མ་དང་པོ་སྦྱང་དུས་ཙམ་པ་ལ་ག་རེ་རེད་ཅིག་གསུང་གི་ཡོད་ན་བསམ་བསྡད་ཡོད། ད་འདི་ལམ་སང་གོ་བརྡ་འཕྲོད་མ་སོང་། ད་རྗེས་ལ་བསམ་བློ་བཏང་ད་འོ་ད་འདི་འདི་འདྲ་རེད་འདུག་ཨ། འདི་འདི་འདྲ་རེད་འདུག་ཨ་བསམ་བསམ་འདྲ་ཞིག་དང་པོ་འདི་བ་ལ་ང་ཡང་ཡག་པོ་ཅིག་ར་འཕྲོད་མེད། དེ་ལ་འདི་ལས་སླ། ལས་སླ་འདུག་ཨ་མ་རྣམ་རྒྱལ་བེད་ཁོར་ལས་སླ་འདུག་ཟེར་ར། མི་ཁ་ཤས་ཡང་འདི་འདྲའི་ཁ་ཤས་དཀའ་ལས་ཁག་པོ་ལས་སླ་བོ་ཆགས་མཁན་འདུག་ལས་སླ་བོ་འདི་དཀའ་ལས་ཁག་པོ་ཆགས་མཁན་འདི་འདྲ་ཡོད་ད། ད་བསྟན་འཛིན་བདེ་སྐྱིད་ཐོན་འགྲོ་སྟ་ལའིན་ཨོཕ་ཆགས་ཡིན་ཟེར། ཡ་ཨ་ནི་བསྡད་བཞག་མི་འགྲོ། དེ་རིང་བསྡད་བཞག་ཞུ། ད་ང་ཚོ་མངོན་སུམ་བྱས། མངོན་སུམ་ལྷག་བསྡད་ཡོད་རེད། སྣང་ལ་མ་ངེས་པ་ལྷག་བསྡད་ཡོད་རེད། འདི་རྗེས་ལ་བློ་རིག་ལ་གསུམ། ལ། ག་རེ་ཟ། བསོད་ནམས་ཆོས་སྐྱིད་འདི། མོའི་མིང་ག་རེ་ཟ་འདི། དཔའ་སྐྱིད། ཚེ་རིང་དཔའ་སྐྱིད་ཀྱིས་སྐད་ཆ་མགྱོགས་པོ་ཞེ་པོ་བཤད་ཀྱི་འདུག་གོ་མི་འདུག་ཡག་པོ་ཅིག་ལྷོད་ལྷོད་ཅིག་བཤད་དང་སྐད་ཆ་གོ་ཡ་ཡོད་པ་ཅིག་ད་ཡང་ལན་ལ་ཡི་ཟེར། ད་ཟེར་ཡ། དོན་དག་རྡོག་རྡོག་འདི། ང་ཚོ་ལྷག་བསྡད་པ་འདི་མངོན་སུམ་ལྷག་བསྡད་རེད། ཨ་ནི་སྣང་ལ་མ་ངེས་པ་ལྷག་བསྡད་རེད། བློ་རིག་ལ་གསུམ་དུ་དབྱེ་བ་དེ་ལྷག་བསྡད་རེད། ད་བློ་རིག་གསུམ་དུ་དབྱེ་བ་ལམ་སང་ཤེས་ཀྱི་རེད། ཁྱེད་རང་ཚོ་རྟོག་པ་དང་རྟོག་མེད་ཤེས་ཚར་བ། ཨ་ནི་ལམ་སང་ཤེས་འགྲོ་གི་རེད། གལ་ཀུ་ཅི་འཁྲུལ་ཤེས་དེ་ཚོ་ཤེས་ཚར་ར། འདི་ལས་སླ་པོ་ཞིག་རེད། ད། ལྷག་བསྡད་དེ་ང་ཚོ་བློ་རིག་ལ་གཉིས་སུ་དབྱེ་བ་ནང་ལས་ཨ་ནི་སེལ་འཇུག་གི་བློ་དང་སྒྲུབ་འཇུག་གི་བློ་ཟེར་ལྷག་རེད། ད་འདི་གཉིས་པ་དབྱེ་བ་ཤེས་ཚར་ན་ང་ཚོ་སེ་མེ་སི་ཊར་འདི་བློ་རིག་རྫོགས་ཚར་ད། བློ་རིག་གི་འདི་སློབ་ཚན་རྫོགས་ད། ད་འདི་ང་ཚོ་ལྷག་མ་འདི་བཞག་བཞག་ད་འདི་མར་འགྲོ་ཡ་བྱས། ད་ང་ཚོ་ལྷག་བསྡད་དེ་ག་རེ་ལྷག་ཡོད་རེད། གྲུབ་མཐའ་འདི་ལྷག་རེད། གྲུབ་མཐའ་སེམས་ཙམ་པ་ཆ་ཚང་ཅིག་འགྲོ་དགོས་རེད། འོ་འདི་ང་ཚོ་ད་གཟའ་ཟླ་བ་ནས་འགོ་བཙུགས་ཡིན་ད། འགྲིག་ས་ར། དེ་རིང་མཚམས་འདིར་བཞག་ཞུ། ཨ་ནི་ཁྱེད་རང་ཚོ་གཟའ་མཇུག་ལ་སྤྲོ་པོ་ཡོང་བའི་སྨོན་འདུན་ཞུ་གི་ཡིན་ད། ད་གཟའ་མཇུག་དེ་རིང་ལ་འགོ་བཙུགས་ཡོད་རེད་བ། ལགས་སོ། ཨོ་ཡ།